ང་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སེར་ཤུལ་རྫོང་མང་དགེ་གི་གྲོང་ཚོ་ལ་ཡོད། ད་དེ་རིང་ང་ཚོས་མང་དགེ་གི་གྲོང་པའི་གི་དམངས་ཁྲོད་སྒྱུ་རྩལ་ཚོགས་པའི་གི་སྐོར་ནས་ཁ་བརྡ་ཅིག་བཟོ་རྒྱུ་ཡིན། རྒན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཚང་མ་ང་ཚོ་ཚང་མ་རྫིག་པོ་རྐྱང་རྐྱང་རེད་དེ་གོ་གོ། ཚང་མ་གི་ཞྭ་རེ་བྱས་རེད། ལགས་སོ། ཁྱོད་ཚོ་གི་མང་དགེ་གི་དམངས་ཁྲོད་སྒྱུ་རྩལ་ཚོགས་པའི་གི་ཚོགས་གཙོ་རྣམ་གཉིས། ཁོ་ནི་དམངས་ཕན་གི་ཚོགས་པའི་གི་ཚོགས་གཙོ་རེད་ཟེར་གི་འདུག་བ་རྒན་ལགས། རེད་ལགས། ལགས་སོ། རྒན་ལགས་མིང་ག་རེ་བཏགས་གི་ཡོད། ཀུན་བདེ་ཟེར་རེད། ཀུན་བདེ། ཨོ་རེད། རྒན་ལགས། བཀྲ་ཤིས། བཀྲ་ཤིས། རྒན་ལགས་ལ། མ་བདེ། མ་བདེ། ཡ། མིང་ཡག་མོ་ཅུང་ཅུང་བཏགས་ཡ། རེད་རེད་རེད། ད་དང་པོ་རྒན་ལགས་ང་ཚོ་མང་དགེ་གི་དམངས་ཁྲོད་ཚོགས་པ་དེ་ནམ་སུ་བཙུགས་ཟིག་རེད། འདི་97གི་ལོ་ཡར་མར་ངེད་ཀྱི་རྒྱང་བ་འགྲོ་འགོ་བཟུང་བའི་དེ་མོ་ཟིག་རེད། ཕྱི་ལོ་1997ལོ། 97ལོ་ཡར་མར། ད་གི་ད་ངེད་ཀྱི་97། 98 99། ད་2002གི་ལོ་ངེད་ཀྱི་ཚོགས་པ་འདི་དངོས་སུ་འགོ་བཙུགས་གི། ཡ། དེ་གི་མྱིང་དེ་ད་གི་རེད། རེད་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 རེད། དེ་གི་ངེད་ཀྱི་ཚོགས་པ་འདི་ མང་དགེ་གི་དངོས་སུ་འགོ་དམངས་ཁྲོད་སྒྱུ་རྩལ་ཚོགས་པ། ཨོ་ཡ། ཡ། དེ་ནས་སྒྱུ་རྩལ་ཚོགས་པ་ཡིན་ན་རྒན་ཁྱོད་རང་ཚོ་ལ་སྒྱུ་རྩལ་དང་གླུ་དང་བྲོ་དང་གཞས་དེ་ཚོ་ལ་རྒན་ཁྱོད་རང་དགའ་པོ་ཨེ་ཡོད། ཡོད་ཡོད་ཡོད། ཡ་དགའ་པོ་ཡ། ཡོད་ཡོད་ཡོད། ཡ། གཅིག་གི་རིང་ན་རེ་དགའ་པོ་ཡ། རྒན་ཁྱོད་རང་། ད་ངེད་ཀྱི་སྔ་བའི་སྐད་ཅིག་ད་ནི་ཨུ་ཚུགས་རྒན་གྱི་གསུངས་པ་ནང་བཞིན་རེད། ད་གི་ངེད་ཀྱི་དམངས་ཁྲོད་རིག་རྩལ་ཚོགས་པ་ད་སྔ་བའི་དོན་གོ་ཡིན་ན་ངེད་ཀྱི་སྔ་བའི་ཅིག་རྩ་འཛུགས་རང་བཞིན་གྱི་ངོ་བོར་གྲུབ་ཐུབ་ཡོད་མ་རེད། རེད་རེད། ད་གི་ཡིན་སྐད་ཅིག་ད་ནི་ད་ཉིས་སྟོང་ཕལ་ཆེར་གཉིས་གསུམ་དེ་ཟིག་རེད་ཡ། དེ་མོ་ཟིག་གི་འགོ་བཟུང་དུ་དེ་ངར་ཅིག་འདུར་གི་ད་དེ་ཅིག་ད་སྤྱིར་ན་ཅིག་བོད་གི་རིག་གནས་འདི་ཅིག་ཡར་དར་འཕེལ་ཡར་ཅིག་རྒྱུན་འཛིན་ཆེ་དུ་ཆུང་དུ་ཡེ་དགོས་ཅང་པོ་ཡི་ད་དེ་ང་རང་སོ་ཡིན་སྐད་ཅིག་དེ་ནི་ངོ་མ་ཅང་གི་དངོས་གནས་དྲང་ནས་ཡང་ཅིག་འཇོན་ཐང་ཆེན་པོ་ཅན་དུ་དེ་མོ་གི་རིག་གནས་པ་དེ་མོ་གང་མེད་ད་ནི་ད་ཅིག་ཅིག་ལུང་བ་འདིའི་ནང་གི་ས་ཁུག་ལུང་ཀྱོག་འདིའི་ནང་གི་ཡིན་སྐད་ཅིག་དེ་ནི་ཅིག་ཅིག་མར་རྒྱན་རེད་འགྱོ་མི་ཉན་གི་ཅིག་ཡར་ཐོན་ཟིག་མ་རེད་ནི་བསམ་འདི་བོད་མི་རིགས་ཀྱི་ཅིག་ཅིག་རིག་གནས་རྒྱུན་འཛིན་དར་འཕེལ་ཟིག་དགོས་གི་བསམ་མི་མདོར་ན་ཚོགས་པ་དེ་ངེད་ཀྱི་མིང་ཅིག་ཆེ་ཟིག་མ་རེད་ད་འགོ་བཙུགས་ལུགས་ཀྱི་དམིགས་ཡུལ་འགྲོ་དེ་མོ་ཟིག་རེད་རེད་རེད། ད་ལྟ་ཚོགས་པ་ནང་མི་ག་ཚད་ཡོད། ད་ལྟ་ད་40ཐམ་པ་ཙམ་ཡོད། མི་40ཐམ་པ། 40ཐམ་པ། ད་ལོ་ཆུང་ཆུང་ཆུང་ར་ཁ་ཚོ། ད་ལོ་ཆུང་རྐྱང་རྐྱང་ད་རྒན་པ་ཚོ་ངེད་ཆ་རེད། ཡ། ཨོ་གི་ཆེ་ཟེར། རེད་རེད་རེད། ཁྱོད་ཚོ་ཆེ་མ་ད་ཁྱོད་ཚོ་གཙོ་བོ་འགན་བྲོ་འཁྲབ་དགོས་ནི་མ་རེད། གླུ་ལེན་དགོས་ཀྱི་མ་རེད་ཨ། མ་རེད་མ་རེད། ཁྱོད་ཚོ་གཙོ་བོ་རྩ་འཛུགས་ཀྱི་འགན་འཁུར་དགོས་དེ་རེད། རེད་རེད་རེད། ཡ། ཁྱོད་གཉིས་ནང་བཞིན་དེ་རྗེས་དུ་འགན་ཅི་ན་ཅི་ན་ཁུར་ཤོག་ཁྱོད་ཀྱི་འགན་གཙོ་བོ་ཅི་ཁུར། ཁྱོད་ཀྱི་འགན་གཙོ་བོ་ཅི་ཁུར། ད་ངེད་གཉིས་འགན་ཁུར་ལུགས་གཅིག་པ་འདྲ་རེད། ཡ། ངེད་གཉིས་ཁུར་ཁུར་ཅི་འགན་འདི་ཁུར་དེ་ཁུར་ཅི་མེད། ངེད་གཉིས་སྤྱི་ཚོགས་ཀྱི་ཆ་མཉམ་ཁུར། རེད་རེད་རེད། ད་གཙོ་བོ་འགན་ཅི་ཁུར་དགོས། ཁྱོད་གཉིས་ལས་ཀ་གཙོ་བོ་ན་དེ། ད་ངེད་གཉིས་གཅིག་གི་གདོང་ལེན་འདྲ་བོ་དང་ད་དེ་རྒྱུན་པོ་འབྱོར་གི་འདོར་སྟངས་དེ་གཅིག་གོ་སྒྲིག་འདྲ་བོ་ཡིན། རེད། གར་ཡང་གང་ཅིག་ངེད་ཆ་དབྱར་གི་དུས་སྟོན་འདྲ་དེ་མོ་སོང་འགྱོ་དགོས་ཀྱི་འདྲ་དེ་མོ་དེ་གོ་སྒྲིག་གི་ད་འདི་མོ་འདི་ད་རེས་འུ་ཅག་བྲོ་རྒྱང་སྟངས་འདྲ་ཅིག་གདོང་ལེན་ཡེར་སྟངས་ཁིར་གེ་འཁྲབ་སྟོན་ཆི་ཟིག་ཡོད་གི་ནི་ད་ད་ངེད་གཉིས་ཧ་ར་ཅིག་ཆ་གཞི་འདྲ་བོ་བཞག་ད་དུར་གི་ཡང་འདྲ། དེ་རེད་དེ་རེད་རེད། ད་ང་ཚོ་དམངས་ཁྲོད་ཀྱི་སྒྱུ་རྩལ་ཚོགས་པ་གི་ནང་ལ་དམངས་ཕན་ཚོགས་པ་དེ་ཅི་འདྲ་ཟིག་བཙུགས་ཡོད་ཟེར། དམངས་ཕན་ཚོགས་པ་ནང་ལ་ད་བཙུགས་དགོས་ཀྱི་རྒྱུ་མཚན་ཅི། ལས་ཀ་གཙོ་བོ་ཅི་ཡིན་ནི་རེད། ད་དམངས་ཕན་ཚོགས་པ་སྔ་བའི་འགོ་བཙུགས་རྒྱུ་འགྲོ་ཅིག་ད་འདི་ན་ལོ་ཆེ་བ་རྒན་མོ་ནང་གི་ལོ་ད་ཅིག་40 50དུ་སོང་ཅིག་སྔན་ཆད་གི་བོད་ཡིག་གི་ཅིག་སྦྱང་བྱ་སོང་མེད་འདུག་དེ་མོ་ཅིག་བྱས་རེ་ཡ་རེ་ཡིག་ངོ་འཕྲོད་ཟིག་བྱས་འདུག་ད་ངས་ཁྱེད་རང་ངའི་ཆ་ཟིག་གི་མི་སེར་དཀྱུས་མ་དེ་མོ་ཆ་ཟིག་ངར་ཅིག་ད་དགའ་ཕྱོགས་ཟེར་དགོས་ན་བསམ་བློ་དེ་ཕྱོགས་འགྲོ་ཁ་ཕྱོགས་དེ་ཡང་ཅིག་ཡིག་མོ་ཟིག་སར་སེར་ཨ་དོ་དེ་ད་ ཡིག་མོ་སེར་ཅིག་གི་ལས་ཀ་ཅིག་ལས་འགྲོ་དེ་བཞག་ད་དེའི་ཕྱོགས་གི་ད་ཅིག་ཅིག་ལུང་བ་འདིའི་ནང་ཅིག་ཕན་ཐོགས་ཟིག་ཅིག་ཅིག་གད་སྙིགས་རེད་ན་དེ་ཚོ་ཅིག་གཙང་སྦྲ་ཡེད་ཆེད་དུ་ གད་སྙིགས་གཙང་མ་བཟོ་ཅིག་དེ་ཚོ་ཅིག་ཉར་ར་དེ་ཚོ་ཅིག་དེ་གི་ར་ཅིག་སྦྲ་ནག་གི་ཅིག་རྒྱུན་འཛིན་བྱེད་ད་དེ་ངས་ཅིག་ཅིག་ནགས་སང་རེད་ད་དེ་མོར་ཅིག་བྱ་རེད་ཨ་བ་དེ་ལག་འགྲུབ་བྱུང་ད་ཅི་སུ་བྱ་ད་ཐད་ཀར་ཧུག་རྒྱུ་འདྲ་དྲི་མ་ཚོ་ན་ན་སོ་དེ་མོ་ཅིག་མཛད་སྒོ་འདྲ་ཡིས་ད་ཅིག་དེ་རུ་གི་ད་དེ་ཚོ་ཅིག་དམངས་ཁྲོད་གི་ད་ཅིག་ཅིག་སྔན་ཆད་གི་ཅིག་སྐུ་སྐལ་འདི་མོ་འདི་མོ་ཙམ་གྱི་རེད་ཅིག་ཅིག་ད་གདོང་ལེན་དེ་མོ་ཅག་མར་ཅིག་ཅིག་སྔན་ཆད་ཞ་ཡི་ད་ཚོ་རྩེད་མོ་དེ་མོ་དྲན་པོ་སང་ཅིག་ཅིག་སླར་གསོ་རེད་ལྕགས་རེད་ཅིག་བྱ་རེད། ཅིག་ཅར་འདི་ལོ་ཉུང་སུ་ཚད་ཅིག་སྦྱང་བ་རེད་ངག་ཨ་དོ་ད་དེ་མོ་རེད་ཅིག་དམིགས་འདུན་རེད་དེ་མོ་རེད་ད་རེད་རེད་རེད། ཡག་མོ་རེད། གཅིག་ན་ཡིག་མོ་ཟེར། གཉིས་ལ་གཙང་སྦྲ་དང་ཁོར་ཡུག་སྲུང་སྐྱོབ་བཟོ་ཡི་དེ་ཚོ་དེ་ལས་ཀ་རེད་ན་དེ་ནས་ཡག་པོ་རེད། ལགས་སོ་ལགས་སོ། ཁ་སང་འདི་ལུང་པ་དེ་ན་ང་ཅི་ས་གཙང་མ་ཡིན་འདི་ད་དེ་ནས་གད་སྙིགས་ཚོ་མེད་ན་སྐྱིད་པོ་འདུག་བ། ལགས་སོ། རེད་རེད་རེད། ད་ཁྱོད་ཚོ་ཡིག་མོ་ཟེར་ངོ་དེ་དེ་ནས་ཁྱོད་ཚོ་ཕྱི་དང་སློབ་གྲྭ་ནང་འགྲོ་ཡིན་ཁྱོད་ཚོ་སུ། སློབ་གྲྭ་འགྲོ་མ་མྱོང་། ཁྱོད་ཚོ་འགྲོ་མ་མྱོང་། ཁྱོད་ཚོ་ཚང་མ་ཡི་གེ་ཤེས། ཡི་གེ་ཤེས། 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 ཨོ་ཡི་གེ་ཤེས། ཨོ་ཡི་གེ་ཤེས། ཁྱོད་ལ་ཡི་གེ་ཤེས་ཀྱི། ཤེས་ཀྱི། དགེ་རྒན་ཚོ་མ་ད་གཙོ་ཁྱོད་ཚོ་ཡིག་མོ་ཟེར་དགོས་དུས་དགེ་རྒན་ཚོ་ག་ནས་ཁྲིད་འོང་ཟེར། དགེ་རྒན་ད་ངར་ཆ་འདི་ས་གནས་ཀྱི་ཕྱོགས་ཀྱི་ཅིག་ཅིག་ཡི་གེ་གྲ་མ་ཤེས་ནི་གྲ་མོ་ད་སུ་ནི་ཁོང་དགེ་རྒན་གི་ད་ ཁོང་དགེ་རྒན་ཡི་གེ་ ཁོང་དགེ་རྒན་སར་བོད་ཡིག་ཡང་གཙོ་བོ་གི་ད་དེ་ཡ། ད་འདི་ཅིག་ད་ངར་ཅིག་ཆེ་བ་ཆུང་བ་ ཆེ་བ་ལྷབ་ཡ། རྒན་ལགས་གཙོ་བོ་ཅི་ལྷབ་ཤེས་ཡ། ད་ངས་གཙོ་བོ་ངུར་ཆི་ང་ཡི་དང་མ་ཅི་ཡང་སར་འདྲ་རེད། རེད་རེད་རེད། དེ་མོ་དེར་ལབ་ད་ག་ན་ནང་ཞེ་ནང་གི་འགོ་བཙུགས་གི་སྤྱོད་འཇུག་ཆེན་མོ་ངས་ཅི་གཙོ་བོ་འདྲ། སྤྱོད་འཇུག་ཆེན་མོ་ལྷག་གི་ཡོད་རེད། སྤྱོད་འཇུག་ཆེན་མོ་ལྷག་མ་འདས་དོན་ལྷག་སྤྱོད་འཇུག་ལེའུ་10། ལེའུ་10་པ། ཤེས་རབ་ཀྱི་ལེའུ། ཤེས་རབ་ཀྱི་ལེའུ་ཆེན་པོ། ཨོ་ད་དེ་ཆེན་པོ། ཚུ་ཚད་མཐོན་པོ་རེད་ད་ད། ཡིན་མོ་ཡི་གེ་ཡག་མོ་མི་ཤེས་མཁན་ཚོར་སྤྱོད་འཇུག་ལྷབ་ན་ཤེས་གི་འདུག་ལེ། ཤེས་ཤེས་ཤེས། ཡ། འདི་ན་ང་ཡི་དང་མི་ཤེས་ད་སུ་ངས་ཅི། སྤྱོད་འཇུག་ལྷབ་གི་ཡོང་རེད་རེད། ཡ། དབྱར་ཁ་ངོ་མ་འོ་ད་ཅིག་ཚང་མ་ཡོད་མ་འབྲོག་པ་རྐྱང་རྐྱང་རེད། སི་ལི་ར་དུག་ལི་དེ་ཅིག་མ་ཁོམ་གི་ཙི་མ་དེ་ཅིག་ཁོམ་དེ་ཚང་མས་སྤྱོད་འཇུག་འདྲ་རྩ་བ་རེད། དེ་རེད། ད་ངས་ཅི་དུ་རུ་ཡོང་རེད་ད་སུ་སྤྱོད་འཇུག་ཤེས་ནི་མང་། རེད་རེད་རེད། ཡག་མོ་རེད་ཡག་མོ་རེད། ད་ལ་ཁྱོད་ཚོ་གི་སྒྱུ་རྩལ་གི་ཚོགས་པ་ནང་ལ་དུས་རྒྱུན་ད་ལས་ཀ་ན་གཙོ་བོ་སྒྱུ་རྩལ་ཚོགས་པ་ནང་ལ་བྱེད་སྒོ་ཟེར་གི་ན་ཡང་འདྲ་སྦྱོང་བརྡར་འདྲ་ཅི་ན་ཅི་ཅིག་ཐད་ནས་སྤྲད་དགོས་ནི་རེད། ད་མ་རྩ་གཙོ་བོ་འགྲོ་ཤོག་གི་ངར་གྱི་ཚུགས་རྒྱུ་འགྲོ་དམིགས་ཡུལ་བྲོ་ད་གླུ་ད། བྲོ་དང་གླུ། གླུ་ད་རྡུང་ལེན་དེ་སོགས་རེད། དེའི་ཤོག་གི་ཡང་ཞོར་གི་དེའི་ནང་ན་ཡང་སྤྱོད་འཇུག་གཙོ་གི་ཡོད་ནི་ད། ཡ། འོ་ཡ་དེ་མིན་ནི་ཅིག་ཡིག་མང་སེར་གོ་ནི་ད་ངར་གྱི་ཅིག་ཅི་ཟེར་འགྲོ་ད་ངར་ཆ་མ་ཅིག་ངར་ཆའི་ཤི་ཚུལ་འགྲོ་ཁོང་ཆ་ཕལ་ཆེར་གཙོ་གོ་འདྲ། ངར་ཆའི་ཡང་གི་ད་ཁོང་ཆ་ཚད་ཡང་དེ་ཡ་ནི་མཐོ་ཚར་དེ་ངས་ཅིག་དགེ་རྒན་ཡང་ག་ལ་གང་སོང་རེད་ཨ་ལེན་དེ། ད་དེ་རུ་ཡིན་གྱི་མི་ཡིན་འདྲ། ཞབས་བྲོ་ཡག་མོ་ཡོད་ར། ཞབས་བྲོ་རེད་ད་གཙོ་བོ་ད་ངས་ཅིག་ཞབས་བྲོ་རེད། ཞབས་བྲོ་དེ་ཅིག་གནའ་སྔ་མ་གི་ཞབས་བྲོ་རེད་འདུག་ད་དེང་རབས་ཀྱི་ཞབས་བྲོ་རེད། གཙོ་བོ་དེང་རབས་ཀྱི་ཞབས་བྲོ་ངས་ཅིག་སྟོད་ཀྱི་ཧོར་གཙང་གི་མངའ་རིས། ཁམས་པའི་ཞབས་བྲོ། ཡ། ཨ་མདོའི་རྡུང་ལེན། ཡ། ད་དེ་ཅིག་ཆོལ་ཁ་གསུམ་པོ་ཅིག་རིག་གནས་འདི་ངས་ཅིག་རྒྱུན་འཛིན་འདི་མང་གི་དེ་བ་ལོ་བ་འདིའི་ནང་དེ་ཅིག་རྒྱུན་འཛིན་ཟིག་ཨ་དོ་བ་སམ་ཚང་མ་ཅིག་སྦྱང་ཁོ། དེ་རེད་དེ་རེད་དེ་རེད། ད་ཁྱོད་ཚོ་ཞབས་བྲོ་ཡག་མོ་འཆམ་ལེ་རེད་ཟེར་སྐད་གྲགས་ན་ཡོད་དོ་གོ། ཡིན་དེ་ང་ཚོ་ཁྱོད་ཚོ་ཞབས་བྲོ་ཅི་འདྲ་འཆམ་དུ་ཅིག་ལྟ་ཨ། རེད། ཞབས་བྲོ་ཡག་མོ་འཆམ་འདུག་གོ། རེད་རེད་རེད། དེ་ཁྱོད་རང་ཚོ་གི་ད་འདི་ནང་ལས་ཨ་མདོ་གི་ད་སྒྲ་སྙན་རྡུང་ལེན་ལས་ཀ་ནས་དེ་ནས་ཁྱོད་ཚོ་དགེ་རྒན་ཡག་མོ་ཡོད་ལེ། ཨ་མདོ་རྡུང་ལེན་ད་ལྟ་ངར་གྱི་དགེ་རྒན་ཁ་ཤས་སྲིད་དུ་མ་ཅི་ད་དཔེར་ན་ཆ་རྐྱེན་དང་མཐུན་པའི་ཁྲིག་སེ་ཅག་ཡེ་མ་མྱོང་ད་ཡ། རང་སྦྱོང་ཡེ། རེད་རེད། ད་དེ་མོ་ངར་གྱི་ནང་ན་རྡུང་ལེན་ནི་ཆ་རེ་ཡོད། ཡ་རྡུང་ལེན་བྱེད་འདུག་གི་ནི་ཡོད་ལ་ཁྱོད་ཚོ་ཚོགས་པ་ནང་ལ། ཡོད་རེད་ཡོད་རེད་ཡོད། ཡ་ཡ་རྡུང་ལེན་བྱེད་མཁན་སུ་དགའ་རྒྱུ་རེད་ཁྱོད་ཀྱིས་འབད་འོང་ན། ད་སུ་ཡིན་ན་ཆོག་གི། དཀོན་མཆོག་དཀོན་མཆོག་དཀོན་མཆོག་ཟེར་ནི་རེད། དཀོན་མཆོག་ཡ་དཀོན་མཆོག་དཀོན་མཆོག་ཕེབས་པ་དང་ཚང་མ་དགའ་ས་ཞིག་དཀོན་མཆོག་ཕེབས་པ་རེད་ཡ། ཡ། དཀོན་མཆོག་གི་སྒྲ་སྙན་ཡག་མོ་ལེན་ནི་ཨེ་རེད། དཀོན་མཆོག་གི་སྒྲ་སྙན་ཡག་པོ་ལེན། ཡ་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 ཡ། ཨོ་ཡ་དཀོན་མཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ནི་ཁྱོད་སྒྲ་སྙན་རྡུང་ལེན་ལོ་ག་ཚོད་བྱུང་ཟིག་ཨོ་ད་ལོ་17་14་ཟིག་གཏོང་གི་སྦྱངས་ཟིག་འགོ་ཚུགས་བྱུང་ནི་རེད། རེད། ལོ་མང་པོ་བྱུང་ཚར་ནི་ར། རེད། སྒྲ་སྙན་རྡུང་ལེན་གཞུང་དཀའ་མོ་རེད་ཨང་གི། ད་ཅིག་ཅིག་དཀའ་གི། ཅིག་དཀའ་རེད་ཡ། ཡ་ཡ། ད་ཁྱོད་རང་གི་སྒྲ་སྙན་རྡུང་ལེན་ཅི་ཟེར་གཏོང་ཤེས། མང་པོ་གཏོང་ཤེས། ཤེས་ཤེས་ད་ཡང་ གཏོང་ཤེས་ཡ། ཡ། ད་དེ་རིང་མི་རིགས་ཀྱི་རྩྭ་ཐང་ཞིག་པོ་གི་ཐོག་ལ་ཁྱོད་ཚོ་དམངས་སྒེར་གྱི་སྒྱུ་རྩལ་ཚོགས་པ་གི་མི་ཚང་མ་འཛོམས་དེ་གི་ཁྱེད་ཀྱི་ སྒྲ་སྙན་རྡུང་ལེན་ཅི་གཏོང་ས་ཞིག་ཨོ་ད་ངས་རི་མཐོན་པོའི་མགོ་ནས་སོང་ཟིག་ཟེར་རྒྱུ་རྡུང་ལེན་དེ། རི་མཐོན་པོའི་མགོ་ནས་སོང་ཞིག་ཕུལ། ཨོ་ཡ། ཡ་ཡ་ཡ། ད་ཚང་མ་གི་དགའ་བསུ་བྱེད་རོགས་ཨ། ཡ་ཡ། རི་མཐོན་པོའི་མགོ་ནས་སོང་ཞིག་ཕུལ་ཤོག་ཨ། ཡ། ད་ཡིན་ནི། ཡ། ཡིན། ཡག་མོ་ཟེར་ཞིག་ག་རི་མཐོན་པོའི་མགོ་ལ་སོང་ཞིག་དང་། དེ་ནས་ཅི་ཟེར་ཏེ་ཨ། རི་མཐོ་ས་ནས་གཏོང་ལེ་མིན། དེ་ནས་ལྷ་འཇའ་ས་ནས་གཏོང་ལེ་ཡིན། དེ་དོན་ཅི་རེད། ཐང་ཆེན་མོ་དུ་ལ་དུང་ཞིག་འབུད་ཟེར་བ། མཁར་མཐོན་པོའི་དུང་། མཁར་མཐོན་པོའི་དུང་ལ་དུང་ཞིག་འབུད། མཁར་མཐོ་གི་ས་ནས་གཏོང་ལེ་མིན། དེ་ནས། དུང་བྲག་གི་ས་ནས། དུང་བྲག་གི་ས་ནས་འབུད་ལེ་ཡིན། དེ་ནས། ངས་དེ་རིང་ཁྱེད་ཚོ་གླུ་ཟིག་ལེན། སྐད་ཡག་གི་ས་མི་ལོང་ནི་མིན། ཁྱེད་དགའ་གི་ས་མི་ལོང་ནི། རེད་རེད་རེད་རེད། རེད་རེད། ང་ལ་དགའ་ཞུ་གོ། རེད་རེད་རེད། ད་དེ་རྐྱེན་དེ་སྒྲ་སྙན་རྡུང་ལེན་གཞན་པ་གི་སྒྲ་སྙན་རྡུང་ལེན་སུ་གི་སྒྲ་སྙན་རྡུང་ལེན་ལ་བསྡད་རྒྱུ་དགའ་པོ་ཡོད། བོད་གི་ད་སྒྲ་སྙན་རྡུང་ལེན་མང་པོ་ར། དེ་རྗེས་སུ་ལ་ཁྱོད་རང་གི་སེམས་ཀྱི་ནང་གི་སྒྲ་སྙན་རྡུང་ལེན་ནས་གི་སུ་ཡིན། སེམས་ནང་གི་ཆེས་དགའ་ས་འགྲོ་འདོད་པས། ཡ་ཚེ་རིང་། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ། ཡག་མོ་ད་ཞེ་ཨ། རེད་རེད། ད་དེ་འདྲ་གི་སྒྲ་སྙན་རྡུང་ལེན་ཡག་མོ་འདི་ཐེ་གོ། ཁྱོད་ཚོ་གི་སློབ་སྦྱོང་སྤྲད་ཅིག་ནང་དོན་གཙོ་བོ་གཅིག་དེ་ཨ་མདོ་གི་སྒྲ་སྙན་རྡུང་ལེན་དེ་སྦྱོང་བརྡར་གཅིག་སྤྲད་དགོས་དེ་འདྲ། རེད། དེ་ང་ཚོ་ད་འབྲོག་པ་གི་ས་ཆ་ཡིན་ན་རི་མཐོན་པོ་ཡོད་ལེ་རེད། རྟ་ནོར་ལུག་ཡོད་ལེ་རེད། ཁྱོད་ཚོ་ཚང་མ་རྫི་གི་འགྲོ་མྱོང་གི་རེད་རེད། མྱོང་གི། ང་ཚོ་འབྲོག་པ་གི་འབྲོག་གླུ་ཟེར་གི་ན་འདྲ་དམངས་གླུ་ཡག་མོ་ཡོད་ཀྱི་ར། དམངས་གླུ་ཡག་མོ་ཡོད་ཀྱི་རེད། ཁྱོད་ཚོ་ཤི་གཏོང་གི་དམངས་གླུ་ལེན་ཡ་ཞིག་ངེད་ཀྱིས་ད་སྔར་གྱི་ཅིག་ཆུང་ཆུང་ཚོའི་ཐག་སོ་ཅིག་གླུ་རེ་ལེན་གི་འདུག་མྱོང་། རྫི་གི་འགྲོ་དུས་ད་གླུ་ལེན་ལེ་ར། ད་དེར་ཚོ་ཉིན་ཁྲི་ལྟ་ཆས་གི་ན་གླུ་ལེན་དཀའ་མོ་ཡིན་ས་རེད། མཇུག་ཚར་ནི་རེད་ཨ་རེད། རྫི་གི་འགྲོ་དུས་ལྟ་ན་ཆས་འགྲོ་ན་དམངས་གླུ་ཡག་མོ་ལེན་ཤེས་ཀྱི་རེད་རེད། ཨ་དེ། ཡ་དགའ་མོ་ཡོད་ཀྱི་རེད། རེད་རེད་རེད། ཡ། ཁྱོད་ཉིད་ཁྱོད་ཚོ་ད་འདི་གི་ནང་ལ་དམངས་གླུ་དེ་རྒྱུ་སྦྱོང་བརྡར་སྤྲད་ཤེས་ཡོད། དམངས་གླུ་སྦྱོང་བརྡར་སྤྲད་གི་ཡོད། སྦྱོང་བརྡར་སྤྲད་གི་ཡོད་ར། ཡོད་རེད་ཡོད་རེད། ཡ། དམངས་གླུ་ལེན་ཤེས་མཁན་ཡག་མོ་ཨེ་ཡོད། དམངས་གླུ་ལེན་ཤེས་མཁན་ཡག་མོ་ཟིག་ཡོད། ཡ། ངེད་ཀྱི་ནང་གི་ཤེས་མོ་ཟིག་ད་ལྟ་ལྟ་བུ་ཟིག་ངེད་ཅག་ད་སྔ་ཡན་ཆད་ད་རྫས་འགྱུར་རྫོང་དཔེར་ན། སྒྱུ་རྩལ་ཚོགས་པ་ནང་། རིག་རྩལ་ཚོགས་པ་ནང་རེད། ཡ་རིག་རྩལ་ཚོགས་པ་ནང་གི། 2015་ལོ། དབྱར་ཁའི་དུས་སྟོན་འགྲན་བསྡུར་ཟིག་རྫོང་གི་ཡིན་ཁྲི་རྫོང་རིམ་པའི། འགྲན་བསྡུར་ཞིག་གང་སེར་ཤུལ་རྫོང་གི། ཡ། ད་ག་དེ་ཏང་གི་ད་ཤིང་རྟ་ཡིན་པའི་ཤར་དགའ་སེ་ཨང་གཉིས་པ་ཐོབ། ཨང་གཉིས་པ་ལོངས། ཨང་གཉིས་པ་ཐོབ། ཡ་ཡ། ད་ག་ངེད་ཅག་གླུ་མ་ད་ཡོད། སྐད་གྲགས་ཆེ་ཞིག་ད་ཁྱོད་ཚོ་སྒྱུ་རྩལ་ཚོགས་པ་གི་ད་གླུ་མ་སྐད་གྲགས་ཆེ་དེ་ཡ་འབད་དགོས་ཀྱི་རེད་བ། ཚང་མས་དགའ་བསུ་ཞིག་བྱེད་ད་ཡ། རེད་རེད་རེད། བཀྲ་ཤིས་བདེ་ལེགས། མིང་ཅི་བཏགས་རེད། ང་མྱིང་ཨུ་རྒྱན་མཚོ། ཨུ་རྒྱན་མཚོ། ཨུ་རྒྱན་མཚོ། མྱིང་ཡག་མོ་བཏགས་ཡོད་གོ། ད་གླུ་ཡག་མོ་ལེན་གྱི་རེད། ད་རིང་དམངས་གླུ་ཅི་ལེན་ལེ། རྟ་འདོ་ལའི་སྣང་བ་ཡང་ཡང་། རྟ་འདོ་ལ་ཟེར་གྱི། རྟ་འདོ་ལའི་སྣང་བ་ཡང་ཡང་ཅི་ཟེར་གྱི་ཟེར་ལེ། ཡོད་ལེ་རེད། ཡོད་རེད། ཡ། རྟ་འདོ་ལའི་སྣང་བ་ཅི་ནི་དེ་ནི་ང་ཚོ་མི་ཚོ་སྣང་བ་ལ་ཅི་གྱི་རེད། ཡ་ད་ཚང་མ་གི་དགའ་བསུ་ཞིག་ཅི་འདས་ཤོག་ཨ། དམངས་གླུ་ཡག་མོ་ཞིག་ཡག་མོ་འདྲ་ཞིག་ཨ། བཀའ་དྲིན་ཆེ། ཡ། ཚིག་ཅི་ཟེར་ཏེ། ད་འདོད་གི་སྣང་བ། ད་འདོད་ལི་སྣང་བའི་ཡང་ཡང་ཅིག་ལམ་ལྕམ་མོ་མ་ཟི་ད་རུང་ཡོད། ཡ། ད་གི་མཛོ་ཤ་མར་སྣང་བ་ཡང་ཡང་ཅིག་རྒྱབ་དྲུག་བརྒྱ་མ། རྒྱབ་དྲུག་བརྒྱ་མ་ཟི་ད་རུང་ཡོད། ཡ། ཁྲོམ་ཉི་མ་སྣང་བའི་ཡང་ཡང་ཅིག་གླུ་སྙན་མོ་མ་ཟི་ད་རུང་ཡོད་ཟེར། གླུ་སྙན་མོ་མ་ཟི་ཟེར་ཡོད་ནི་མ་རེད། ཟ་རྒྱུ་མེད་ཟེར་ཨ། ཡ། ད་རུང་ཡོད་ནི་རེད། ད་རུང་ཡོད་ནི་རེད། ཁྱོད་ཚོ་སྒྱུ་རྩལ་ཚོགས་པ་ནང་ལ་གླུ་སྙན་མོ་ད་རུང་ཡོད་ཀྱི་རེད་རེད། ཡོད་ཀྱི་རེད། ཡོད་ཀྱི་རེད། ཡ་ཡ་ཡ་ཡ། ད་འདི་འདྲ་པོ་དེ་ང་ཚོ་ད་འབྲོག་པ་གི་ས་ཆ་གི་འབྲོག་གླུ་ཨ་རེད། འབྲོག་གླུ་ངོ་མ་རྐྱང་རྐྱང་རེད། ངོ་མ་དེ་རེད་ཨ་རེད། ཁྱེད་ཚོ་འདི་ཁྱོད་ཚོ་མོང་གི་ས་ཆ་འདི་ཚོ་ལ་འབྲོག་གླུ་སྣ་ཁ་མང་པོ་ཡོད་ད། ད་དེ་གླུ་མང་པོ་ཡོད་ཀྱི་རེད། འདི་མང་པོ་ཡོད་ཀྱི་རེད་རེད། ཡོད་ཀྱི་རེད། རེད་རེད་རེད་རེད། ད་དེ་ཚོ་ཚང་མ་གི་འདི་ལོ་ཆུང་ཆུང་ཚོ་ལ་སྦྱོང་བརྡར་སྤྲད་ཀྱི་ར་ཡག་པོ་ཡོད་ཀྱི་ར། ཡོད་ཀྱི་རེད། ཡོད་ཀྱི་རེད། དེ་རེད་དེ། ཁྱོད་ཚོ་དུས་རྒྱུན་སྦྱོང་བརྡར་སྤྲད་ཀྱི་ཤེས་ཡོད་དོ། ཁོ་ཚོ་ལ་སྦྱོང་བརྡར་སྤྲད་ཀྱི་ཤེས་ཨེ་ཡོད། ཡོད་ཡོད་ཡོད། ད་ཡང་ད་མི་གཅིག་ཚོགས་ཁང་ནང་ན་ད་ཡོད་ནུས་སུ་དྲ་སྦྱོང་དུ་དྲག་གི་ཡོད། དེ་རེད་དེ་རེད་དེ་རེད། ད་རུང་ཁྱོད་ཚོ་གི་མ་ཡིན་ན་གཞན་པ་དགེ་རྒན་ཚོ་གདན་འདྲེན་བྱས་ནས་ཁོ་ཚོ་ལ་སྦྱོང་བརྡར་སྤྲད་ཆོག་ཀྱི་ར་གོ། ཆོག་གི་རེད། ཆོག་གི་ རེད། དེ་རེད་དེ་རེད། རེད། གཟིགས་མོ་ལྷན་རྒྱས། དེ་ཡང་མོང་སྒར་དམངས་ཁྲོད་སྒྱུ་རྩལ་ཚོགས་པས་མདོ་དབུས་ཁམས་གསུམ་གྱི་ཁྱད་ཆོས་འབུར་དུ་ཐོན་པའི་གཞས་དང་ཞབས་བྲོ་བསླབས་པ་མ་ཚད། རྫ་ཆུ་ཁ་བའི་བྲོ་དང་དམངས་གླུ་སོགས་དམངས་ཁྲོད་སྒྱུ་རྩལ་ཕུན་སུམ་ཚོགས་པ་རྒྱུན་འཛིན་བྱས་ཡོད། དེ་ལས་ཨ་ཅེ་དཔལ་མོ་ཞེས་པ་ནི་ས་གནས་དེའི་ཁྱད་ཆོས་འབུར་དུ་ཐོན་པའི་རྩེད་རིགས་ཡག་མོ་ཞིག་རེད། ང་ཚོས་མཉམ་དུ་ཅིག་ལྟ། ད་ཁྱོད་ཚོ་དམངས་ཁྲོད་སྒྱུ་རྩལ་ཚོགས་པ་ལ་ངག་རྒྱུ་ཅི་ཨེ་ཡོད། ད་ལྟ་སྤྱིར་གི་དམངས་ཁྲོད་འདི་ཅིག་དེ་མོ་སྲོལ་རྒྱུན་འདྲ་མི་འདྲ་མང་བོ་ད། རེད་རེད་རེད། ཅིག་དམངས་ཁྲོད་ཀྱི་གནའ་སྔ་མོ་ཟིག་ནས་དར་ནས་ད་ཅིག་ཨ་ཅེ་དཔལ་མོ་ཟེར་གྱི་འདྲ། ཨ་ཅེ་དཔལ་མོ་ཟེར། ཨ་ཅེ་དཔལ་མོ་ཟེར་གྱི་འདྲ། ད་ཅིག་གཙོ་བོ་དེ་རྒན་མོ་དག་དག་གི་ཅིག་འཁྲབ་པའི། ཉིན་དེའི་ཅིག་སྔོན་མ་སྔོན་མ་ཅིག་བྲོ་འཆམ་མི་ད་སྒྲ་ངག་དེ་མོ་དེ་ཡོད་མ། རེད་རེད་རེད། མེད་དེ་ད་ཚང་མ་སི་ར་དགོང་ཁ་ཁོམ་དུས་འདི་ད་སི་ར་དབོར་གི་རེད། ཨ་ཅེ་དཔལ་མོ་ཟེར། དེ་མོ་དམངས་ཁྲོད་ཀྱི་དེ་མོ་རྩེད་རྒྱུ་ད་དེ་འདྲ། ད་བྲོ་ཟེར། གྲོ་མ་བརྐོ་ནས་སོང་འདྲ་མོ། རེད། ཅོར་ཁ་ནས་སོང་ཡི་ད་སྔ་དྲོ། ད་འབྲོག་པ་ཚོ་གྲོ་མ་མང་པོ་བརྐོ་གི་ནི་ར། རེད་རེད་རེད་ཡ། གྲོ་མ་བརྐོ་ནས་སྔ་དྲོ་ཧ་ར་སོང་། ད་གི་ད་ཉིན་གང་བ་གྲོ་མ་བརྐོས་སི་ར་ཡོང་མ་ནི་ད་དེ་དེ་མ་ནི་འདྲ་སི་དི་འདྲ་རིགས་གསུམ་མགོན་པོ་ཉིན་པ་ད་དེ་མོ་དུ་འགི་རི་ཡུ་ཚོ་ཚོ་ཡི་ཚོ་ཚོ་ཡི་དུ་རིགས་ཡོང་གི་ལྟར་ང་ཚོ་ཞག་གི་ཐ་སོ་དེ་ད་དཔེར་ན། ཞེར་གི་ད་འབུ་མང་བོ་ཟེར། ད་དེ་མོ་དེ་འདི་ཁ་ཏག་སི་འདྲ། ད་དེ་མོ་དེ་འདི་ཁ་ཏག་སི་འདྲ་དེ་མོ་ཡིན་གྱི་རེད་བསམ། དེ་ཡི་དུས་ད་ཚང་མ་ཡུག་མ་སི་ར་ཡོང་ཡོང་གི་ར། ད་མ་ནི་འགི་རི་དེ་མོ་དེ་ཡོང་གོ་ད་དེ་མར་རྩ་སྤྱིར་གི་རྫ་ཆུ་གི་སྤྲོ་ཟིག་ཡིན་མིན་ཁྲིག་སེ་མི་ཤེས། ད་ད་ང་ད་ཟིག་གི་ཤ་ཡི་ཐ་སོ་ཟིག་གི་འདི་ད་ན་ཤག་འདུག་གི་ད། མང་གི་ད་ཟིག་ད་ད་འདྲི། དེ་རེད་དེ་རེད། སྟོན་ཁ་དཔྱིད་ཁ་གྲོ་མ་བརྐོས་ད་ཧ་ར་བུད་སོང་སར་ཡོང་གི་ད་ཅོར་ཁ་ཡོང་ཁ་བསམ་གྱི་འདྲ་སར་ཡོང་དུས་ད་ཡོད་པའི་མི་གི་ད་ཅིག་མ་ནི་འདྲ་དེ་མོ་རྒྱ་མོ་གི་རེ་ཡོང་གོ། དེ་ཀ་སལ་མ་ནི་འདྲ་ཅིག་དེ་འདྲ་གི་ཡོང་གི་ནི་ར། དེ་རེད། ད་དེ་ཡག་མོ་ཡོད་ནི་རེད། མ་ནི་འགི་ཡོང་གི། མ་ནི་འགི། ཡ་ད་ཚོ་ཁྱོད་ཚོ་ཅིག་ཕེབས་ཡོང་རོགས་གྱིས་ཨ། ཕེབས་ཡོང་མོ་གྱིས། ང་ད་ཅིག་ཉན་བསམ་གྱི་འདུག་གོ། ལགས་སོ་ལགས་སོ། འབྲོག་པ་ཚོ་གྲོ་མ་བརྐོ་འོང་དུས་འདི་འབུ་ཟེར་འབུ་ཟེར་འོང་དུས་འདི་པ་ཐོ་ཡོད་བཤད་དེ་མ་ནི་ཡོང་ད་ཅིག་གི་ཡོད་ཅི་ན་ཅི་ཡོད་ན། ལགས་སོ། ཡ་བཀྲ་ཤིས་བདེ་ལེགས་རེད། བཀྲ་ཤིས་བདེ་ལེགས། ཁྱོད་མིང་ཅི་ལྟར་རེད། ཡེ་དགའ། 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 ཁོ་ད་ལྟ་དེ་རེད། རེད་རེད། ཨ་ཅེ་ཚོ། ང་ཚོ་གི་དམངས་གླུ་ལེན་མ། ཨོ་དེ་རེད་དེ། ཡ་ཡ་ཡ་བཀྲ་ཤིས་བདེ་ལེགས། ད་ཁྱོད་གཉིས་ཀྱི་གྲོ་མ་བརྐོ་འོང་དུས་མ་ནི་ཡོང་ད་ཡག་མོ་ཞིག་བརྐོས་དེ་ཡ། ཡ་ཡ། ད་ལྟ་ང་ཚོ་གྲོ་མ་བརྐོ་འོང་དུས་ལ་ད་འབེན་རྫ་འགོ་རུ་དེ་ནས་བསྡད་ཤིང་ག་རེད། དེ་བུ་མོ་བསྡད་ཤིང་བུ་ཚོ་དེ་རང་བསྡད་ཡ་ད། བུ་དེ་གྲོ་མ་བརྐོ་ཅི་ཡང་ད། གྲོ་མ་བརྐོ་མི་ནོ་བུ་མོ་ཚོ་ཡིན་ན་རེད། གཙོ་བོ་བུ་མོ་རེད། ཡ་བུ་ཚོ་མི་འགྲོ་ཟེར་ཅི་ཡིན་ནོ། བུ་ཚང་མ་ད་གཅིག་ཡང་གཅིག་ཁུར་གི། བུ་ཚོ་སྐྱིད་པོ་ཟ་གྲོ་མ་ཟ་འདུག་ཡོད་ད། གྲོ་མ་ཟ། ཡ། བུ་མོ་ཚོ་གྲོ་མ་བརྐོ་མི་བཏང་། ད་གྲོ་མ་བརྐོ་ནི་ད་གཙོ་ཆེ་བ་འདྲ་བུ་མོ་རེད། ཡ་ཡ་ཡ་བུ་གི་གྲོ་མ་བརྐོ་མི་བཏང་ནི་ཡིན་ས་ར། ད་བུ་དེ་གཅིག་བཟོ་འདྲ་རྒྱབ་ཁྱིམ་གི། རེད་བཟོ་ན་ཞིག་གུས་བཟོ་ན་ཞིག་འདྲ་བཟོ། ལས་ཀ་གཞན་པ་འདྲ་ལས་དུས་དེ། ཡ། གྲོ་མ་བརྐོ་རྒྱུ་དེ་ཕལ་ཆེར་བུ་མོ་རེད། ཉན་འདི་ཡ་ས་ར། ད་ང་ཚོ་གོ་དེ་ཡིན་ན་ཁྱོད་ཚོ་སྒྱུ་རྩལ་ཚོགས་པ་གི་ནང་ལ་ཨ་ཅེ་དཔལ་མོ་ཟེར་གྱི་ཨ་ཅེ་དཔལ་མོ་ཟེར་གྱི་ཨ་ཅེ་དཔལ་མོ་ཟེར་གྱི་ཅི་ན་ཡིན་ན། དུར་གི་ཨ་ཅེ་དཔལ་མོ་ཟེར་གྱི་མགུར་གྱི། མགུར་ལ་ན་ཞེ་རེད། མགུར་ལ་ཟེར། མགུར་ལ་ཟེར་ཁ་མགུར་ཟེར། ཡ། ད་ཅིག་གི་ཨ་ཅེ་དཔལ་མོ་སྒྲོན་གྱི་སྒྲོན་ཤག་བྱ་འདི་པ་སུ་ཡིན་འདི་ཟེར་དུས་ཅིག་དེ་ཡང་ཨ་ཅེ་དཔལ་མོ་སྒྲོན་གྱི་སྒྲོན་ཤག་བྱ་འདི་པ་ང་ཡིན་འདི་ཟེར་སུ་ར་འདི་དེ་ད་ཁི་ཡང་འདི་པ་ད་ཧ་ར་ཤི། དྲི་བ་དྲིས་ལན་ནང་མ་ན་དྲི་བ་དྲིས་ལན་གི་ཡ་བ་འདྲ་རེད། ད་ཚོ་ཚོ་ཡི་ཚོ་ཚོ་ཡི་དུར། ཡ་དེ་ནས་ཅག་ཅིག་ཡང་ཡང་ད་ངག་བཀོད་ཀྱི་ཡོད་ན་རེད། ངག་བཀོད་ཀྱི་ཡོད་ངག་བཀོད་ཀྱི་ཡོད་ན་ར། ཡོད་རེད། ཡ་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 ད་ང་ཚོ་ཨ་ཅེ་དཔལ་མོ་ཁྲ་ཁེ་གི་ཅིག་འབད་འོ་ན། ལགས་སོ་ཡ་ཡ་བུ་མོ་བཞི། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ཀྱི་ངོ་སྤྲོད་བཟོ་དེ་ཨ་ཅེ་དཔལ་མོ་སུ་ཡག་མོ་ཅིག་གཏོང་རྒྱུ་ཡ་ལེ་རེད་ཟེར། ད་ཁྱེད་ཚོ་གི་ཨ་ཅེ་དཔལ་མོ་ཅིག་གཏོང་རོགས་ཨ། ཡ། ཨ་ཅེ་དཔལ་མོ་རང་གི་སྒྲོན་ནི་ཡག་རྒྱ་འདི་པ་སུ་ཡིན་འདི་འདི། ཨ་ཅེ་དཔལ་མོ་རང་གི་སྒྲོན་ཡག་རྒྱ་འདི་པ་ངའི་གི་འདི། དེ་འདྲ་བཟོ་གི་ཞིག་ཨ་ཅེ་དཔལ་མོ་རང་གི་སྒྲོན་ནི་ཡག་རྒྱ་འདི་པ་སུ་ཡིན་ཞིག་ཨ་ཅེ་དཔལ་མོ་རང་གི་སྒྲོན་ཡག་རྒྱ་འདི་པ་ངའི་གི་ཞིག་ཡོང་འདི་པ་མ་ཤེས། ད་དུང་གི་མྱི་མང་བོ་འཕྲང་སྒྲིག་གི་དུ་ཡོང་འདི་གཅིག་གི་ཡག་པ་འདྲ་གཅིག་རྩེད་མོ་འདྲ་གཅིག་རེད། ད་མྱི་གཅིག་གཉིས་ཟིག་ཡང་གཅིག་འདི་པ་རྒྱག་གཅིག་འགྲོ་ཤུགས་ཀྱི་འགྲོ་དེ་ར་རིག་གི་མེད་མོ། རེད་རེད་རེད། དེ་མོ་ཟིག་ཡག་མོ་ཡོད། ལགས་སོ་ཐུགས་རྗེ་ཆེ། ད་ང་ཚོས་ཀྱང་མ་འོངས་པ་གི་ཁྱོད་ཚོ་དམངས་དགེ་གི་ད་དམངས་ཁྲོད་ཀྱི་རིག་རྩལ་ཡིན་ན་འདྲ་དམངས་ཕན་ཡིན་ན་འདྲ་ཁྱོད་ཚོ་གི་སྦྲ་གུར་གི་ང་ཁྱོད་ཚོ་སྲུང་སྐྱོབ་ཚོགས་པ་ཡིན་ན་འདྲ་ད་མང་པོ་འདུག་ཨ། ད་ཚང་མ་དེ་ད་ང་ཚོ་ཡག་ཐོག་ཡག་བརྩེགས་ཤ་ཐོག་མར་བརྩེགས་ཅི་བསམ་དོན་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། བཀའ་དྲིན་ཆེ། ཡ་ལགས་སོ་བཀའ་དྲིན་ཆེ་ཐུགས་རྗེ་ཆེ།